ཡུ་ཀེ་རེན་གྱི་ས་ཐོག་ཏུ་དབྱིན་ཇིའི་ལྕགས་ཁྲབ་འཁོར་ལོ་Challenger-2་ད་ཆ་འབྱོར་ཟིན་ནས་དམག་འཐབ་ལ་འགྲོ་ཆོག་ཆགས་འདུག་གཅིག་ནས་ཡུ་ཀེ་རེན་གྱི་རྒྱལ་སྲུང་བློན་ཆེན་Oleksiy Reznikov་གིས། Thank you very much. United Kingdom་ལ་ཡུ་ཀེ་རེན་ནས་ཧ་ཅང་གི་ཐུགས་རྗེ་ཆེ་ཞེས་གསུངས། དབྱིན་ཇིའི་རྒྱལ་སྲུང་བློན་ཆེན་Ben Wallace་གིས་གསུངས་པ་ཞིག་ལ། No secret that Ukraine is ཨུ་རུ་སུའི་དམག་དཔུང་ཕྱིར་འཐེན་བཟོ་ཡག་འགོ་འཛུགས་རྒྱུར་ཡུ་ཀེ་རེན་ནི་ཚོར་བ་དྲག་པོ་ཡིན་པ་གསང་བ་མ་རེད། ཨུ་རུ་སུའི་དམག་དཔུང་གིས་བཙན་རྒོལ་ཧ་ལམ་མདུན་སྐྱོད་མ་ཐུབ་པ་ནི་མངོན་གསལ་རེད་སོགས་གསུངས་བཞག། Progress whatsoever. ད་ཆ་ཡུ་ཀེ་རེན་ལ་འཇར་མ་ནིས་ཀྱང་ལྕགས་ཁྲབ་འཁོར་ལོ་Leopard-2་ཡར་ཐོན་ཆེ་བ་18་བཏང་ཟིན་པ་དང་། ཁ་ན་ཌ་དང་ནོར་ཝེ་ལ་ཡོད་པའི་འཇར་མ་ནིའི་ལྕགས་ཁྲབ་འཁོར་ལོ་དེའི་རིགས་ཁ་ཤས་རང་ཡུ་ཀེ་རེན་ལ་གཏང་རྒྱུ་གཏན་འཁེལ་འདུག། དེ་ལྟར་གྱི་ཡུ་ཀེ་རེན་དུ་རྒྱལ་ཁ་ཡུ་ཀེ་རེན་གྱི་དམག་དཔུང་གི་ཕྱོགས་སུ་ཡོ་བ་བཟོ་ཐུབ་སྲིད་པ་ཡུ་རོབ་མཉམ་འབྲེལ་གྱི་མཚོ་དམག་གི་སྤྱི་ཁྱབ་གཞོན་པ་Hervé Bléjean་གྱིས་གསུངས་གསལ་ལ། Tsunami of soldiers. ཨུ་རུ་སུའི་དམག་མི་ཧ་ཅང་མང་པོ་བཏང་ཡོང་དུས་ཡུ་ཀེ་རེན་གྱི་དམག་མིས་གཡུལ་ངོར་བཀག་རྒྱུ་ལ་ཞུགས་དགོས་ཁེལ་ཡོད་རེད། Leopard་ལྟ་བུའི་ལྕགས་ཁྲབ་འཁོར་ལོ་ཡག་ག་ལག་སོན་བྱུང་རྗེས། ཡུ་ཀེ་རེན་གྱི་དམག་མིས་ཨུ་རུ་སུའི་དམག་དཔུང་གཤགས་ནས་བཀག་རྒྱུ་མ་ཚད་ཕར་རྒོལ་བྱ་ཐུབ་ཀྱི་རེད་སོགས་གསུངས་ཀྱིས། Attacking. ད་ཆ་ཡུ་ཀེ་རེན་གྱི་དམག་དཔུང་གིས་ཨུ་རུ་སུའི་དམག་དཔུང་གི་འཛིང་རགས་གཏོར་ནས་ནང་དུ་འཛུལ་ཏེ་ཕར་རྒོལ་བྱ་རྒྱུར་ནུབ་ཕྱོགས་ནས་ལག་སོན་བྱུང་བའི་ལྕགས་ཁྲབ་འཁོར་ལོ་དེ་ཚོ་འདང་ང་ཡོད་རེད་དམ་གསུངས་ན། དབྱིན་ཇིའི་གཙུག་ལག་སློབ་གྲྭ་University of Bath་རུ་བདེ་འཇགས་ཀྱི་ཉམས་ཞིབ་པ་ཡིན་པ་Patrick Bureau་ཕལ་ཆེར་འདང་མདོག་ཁ་པོ་མེད་པ་ཚོར་བ་གསུངས་ཀྱིས། ཡུ་ཀེ་རེན་གྱི་སྲིད་འཛིན་Volodymyr Zelenskyy་གཟའ་འཁོར་འདིར་གསུངས་པ་ཞིག་ལ། ཨུ་རུ་སུའི་དམག་དཔུང་ལ་ཕར་རྒོལ་ཅི་འདྲ་བ་བྱ་རྒྱུའི་གོང་ལ། ཡུ་ཀེ་རེན་གྱི་དམག་མི་ལ་ནུབ་ཕྱོགས་ཀྱི་གོ་ལག་ཆ་ད་དུང་སྣོན་པའི་གནས་པ་གསུངས་བཞག། Patrick Bureau་དབྱེ་ཞིབ་གནང་གསལ་ལ། The question is, can Ukraine ཡུ་ཀེ་རེན་གྱིས་ནུབ་ཕྱོགས་ནས་གོ་མཚོན་ལག་ཆ་ཐོབ་པ་ཚོས་སོ་སོ་སྲུང་སྐྱོབ་བྱེད་ཐུབ་པ། ཨུ་རུ་སུའི་འཛིང་རགས་གཏོར་ཐུབ་པ་སོགས་ཀྱི་བེད་སྤྱོད་གོ་ཆོད་པོ་བཏང་ཐུབ་དང་མ་ཐུབ་དེ་འགག་གནད་དང་དྲི་བ་ཆགས་ཡོད་རེད། ངས་བཤད་ཡ་ལ་ཡུ་ཀེ་རེན་གྱི་རྐང་དམག་ལ་འཁྲབ་སྟོན་ཐབས་སྐོར་གཞན་དག་མང་པོ་ཐོབ་ཀྱི་འདུག། དེ་ཚོ་ལྕགས་ཁྲབ་འཁོར་ལོ་དང་ལྕམ། དེ་བཞིན་མེ་མདའ་སོགས་པའི་མེ་མཚོན་གསར་པ་འབྱོར་གྱི་ཡོད་པ་སོགས་པ་གང་ལྟར། ཨུ་རུ་སུའི་དམག་དཔུང་གི་འཛིང་རགས་གཏོར་ནས་ཕར་རྒོལ་བྱེད་ཡ་ཡིན་ན། གོ་མཚོན་ལག་ཆ་སོགས་པ་ཆ་ཚང་མཉམ་དུ་བསྒྲིགས་ནས་བྱེད་ཡ་རེད་སོགས་གསུངས་བཞག། ད་ཆ་ཡུ་ཀེ་རེན་དུ་ཐང་གི་དགུན་དུས་ཀྱི་འཁྱག་པ་ནི་དཔྱིད་ཀའི་ནམ་དུས་འདིའི་བཞུར་ནས་ཐང་ཚོ་འདམ་ཉག་ལ་འགྱུར་བཞིན་པ་ཡིས་དམག་འཐབ་ཁག་ལ་བཏང་གི་ཡོད་པ་ཡང་ཁོང་གིས་གསུངས་ཀྱིས། ཨུ་རུ་སུས་ནི་རྫས་མདེལ་སོགས་པ་མེ་མཚོན་གྱི་བཟོ་སྐྲུན་མང་དུ་བཏང་བཞིན་པ་ཤེས་འདུག། ད་དུང་ཨུ་རུ་སུའི་དམག་མི་གསར་པ་སྣོན་པའི་400,000་ཙམ་འཇུག་རྒྱུའི་དམག་མི་བསྡུ་སྐོང་གསར་པ་ཞིག་བྱ་ཉེན་ཡོད་པ་ཁ་སང་དབྱིན་ཇིའི་གསང་བའི་ལྷན་ཁང་གིས་གནས་ཚུལ་བཏོན་པ་སོགས་ལན་ཌན་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Henry Ridgwell་གྱིས་གནས་ཚུལ་བཏང་གནང་འདུག།